དགོན་སྡེ་གཙོ་བོ་འཕོ་བ་དང་དེ་ག་ནང་བཞིན་རྣམ་རྒྱལ་ཏེ་ཟེར་ཟེར་བ། ངས་ཁྱེད་ཚང་མ་ལ་ཆོས་འབྲེལ་བསྡུས་བསྡུས་ཅིག་མར་བྱེད་ཡ་ཡིན། དེ་ནས་ང་ཚོ་ཚང་མ་ནང་པ་སངས་རྒྱས་པ་རེད། དེ་ནང་པ་སངས་རྒྱས་པ་ཡིན་དུས་དང་པོ་གཙོ་བོ་དེ་སྟོན་པ་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་ལ་དད་པ་ཞུ་དགོས་ཀྱི་ཡོད་རེད། སྟོན་པ་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་ལ་དེ་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དེ་ནས་སྟོན་པ་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་ཀྱིས་བཀའ་གནང་བ་ནང་བཞིན། ང་ཚོ་དུས་རྒྱུན་ཆོ་ག་ནང་ལ་གཞན་ལ་གནོད་པ་མ་བྱེད་ཅེས་གསུངས་ཡོད། དེ་ནང་བཞིན་བྱས་ནས་གཞན་ལ་གནོད་པ་བྱས་ཡོད་མ་རེད། ང་ཚོ་གི་ནང་པ་སངས་རྒྱས་པའི་ལམ། ནང་པ་སངས་རྒྱས་པའི་ཆོས་འདི་གཞན་ལ་འཚེ་བ་མི་བྱེད་པ། གཞན་ལ་གནོད་པ་མི་བྱེད་པ། དེ་ནས་དེའི་ཚབ་ལ་དེ་ནས་བྱམས་པ་སྒོམ་དགོས་ཀྱི་ཡོད་རེད། སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། བྱམས་པ་ཟེར་དུས། སེམས་ཅན་ཐམས་ཅད་བདེ་བ་ཅིག་ཐོབ་རོགས་བྱས་ན། སེམས་ཅན་ཐམས་ཅད་བདེ་བའི་རྒྱུ་ལས་དགེ་བ་ཅིག་བྱེད་རོགས་བྱས་ན་བསམ་དགོས་ཀྱི་ཡོད་རེད། སྤྱིར་བཏང་རང་ཉིད་བདེ་བ་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་འདོད་པའི་བསམ་པ་ཡོད་པ་གཅིག་པ་རེད། རང་ཉིད་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པའི་བསམ་པ་ཡོད་པ་གཅིག་པ་རེད། དེ་ཡིན་དུས་ང་ཚོ་ཚང་མ་ལོག་ལ་དམིགས་ཡུལ་གཅིག་པ་རེད། ང་ཚོ་ཚང་མ་གི་དམིགས་ཡུལ་དེ་ཚང་མ་བདེ་བ་ཅིག་བྱུང་རོགས་བྱས་ན། སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་པའི་དམིགས་ཡུལ་གཅིག་པ་ཡིན་པ་དང་། ང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ། སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་པའི་དམིགས་ཡུལ་དེ་ཡིན་པ་ང་ཚོ་ཚང་མ་གཅིག་པ་རེད། དེ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་ཡིན་དུས་ང་ཚོ་ཚང་མ་གི་དམིགས་ཡུལ་གཅིག་པ་ཡིན་བཞིན་དུ། གཞན་གྱི་བདེ་བ་སྒྲུབ་པའི་ཐོག་ལ་འབད་བརྩོན་མ་བྱས་པར། སོ་སོ་གཅིག་པུའི་གི་བདེ་བ་སྒྲུབ་པའི་ཐོག་ལ་འབད་བརྩོན་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་དགོས་ཀྱི་ཡོད་རེད།